བོད་ཀྱི་ཡིག་གཟུགས་ནི་ཀྲུང་ཧྭ་རིག་གནས་ཀྱི་གྲུབ་ཆ་གལ་ཆེན་ཞིག་ཡིན་ལ། ཀྲུང་ཧྭ་ཕུལ་བྱུང་སྲོལ་རྒྱུན་རིག་གནས་ཀྱི་ཉིང་བཅུད་ལྟ་བུ་ཞིག་ཀྱང་ཡིན། དབྱངས་བཞི་དང་གསལ་བྱེད་30་མཚོན་པའི་ལོ་རེའི་སྤྱི་ཟླ་4་པའི་ཚེས་པ་30་ཉིན་ནི་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་དུས་ཆེན་རེད། ཁམས་པའི་བརྙན་འཕྲིན་ཁང་དང་པད་མ་གསེར་བྲིས་ལས་ཀྲུང་གོའི་བོད་ཀྱི་ཡིག་གཟུགས་དྲ་བ་བཅས་ཀྱིས་མཉམ་དུ་བསྒྲུབས་པའི་པད་མར་གསེར་སྨྱུག་རྟགས་མའི་བོད་ཀྱི་ཡིག་གཟུགས་འགྲན་བསྡུར་སྐབས་དང་པོའི་གཟེངས་བསྟོད་མཛད་སྒོ་དེ་གཟབ་རྒྱས་ངང་ཁྲེང་ཏུའུ་ནས་སྤེལ། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ་ཐེངས་འདིའི་འགྲན་ཞུགས་བརྩམས་ཆོས་2672་ལས་ཨང་དང་པོ་ཐོབ་མཁན་དོན་གྲུབ་ནོར་བུ་དང་། ཨང་གཉིས་པ་ཐོབ་མཁན་སྐལ་བཟང་ནོར་བུ་དང་བསྟན་འཛིན་བློ་བཟང་བཅས་དང་མཉམ་དུ་ཁ་བརྡ་བྱེད་ཀྱི་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཝུན་ཅང་གི་ལྕགས་རི་མགྲོན་ཁང་ཟེར་དེ་ན་ཡོད། ད་དེ་ཡང་པད་མ་གསེར་སྨྱུག་རྟགས་མའི་སྐབས་དང་པོའི་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་འགྲན་བསྡུར་གྱི་གཟེངས་བསྟོད་ཚོགས་ཆེན་དེ་ཡིན་ན། ད་ས་ཆ་འདི་ནས་བདེ་བླག་ངང་མཇུག་རྫོགས་པ་རེད། ད་དེ་ཡང་ང་ཚོ་རྒྱལ་སྲས་སྟོང་ཁྲབ་ཟེར་བ་ནང་ལྟར་བརྩམས་ཆོས་10600་ལྷག་གི་ནང་ནས། བཤད་སྐུལ་དགེ་རྒན་རྣམས་ཀྱིས་ཨ་ནས་ཡང་དུ་ཡང་ནས་དགུ་དུ་བལྟས་ཚར་རྗེས་ལ། བརྩམས་ཆོས་ཨང་དང་པོ་གཅིག་དང་གཉིས་པ་གཉིས་བདམས་པ་རེད། དེས་ན་དེ་རིང་ང་ཚོས་དགའ་འོས་པ་ཞིག་ལ་ཐེངས་འདི་གི་པད་མ་གསེར་སྨྱུག་རྟགས་མའི་གི་ད་ཡིག་གཟུགས་འགྲན་བསྡུར་གྱི་ཨང་དང་པོ་ཐོབ་མཁན་དང་ཨང་གཉིས་པ་ཐོབ་མཁན་ཚོ། བྱམས་པའི་ཁ་བརྡ་ལེ་ཚན་དུ་གདན་འདྲེན་བྱས་ནས་ཁོ་ཚོ་དང་མཉམ་དུ་ཡིག་གཟུགས་སྐོར་ནས་ཁ་བརྡ་ཞིག་བཟོ་གི་ཡིན། རྒན་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ཐོག་མར་ད་ང་ཚོ་ཡིག་གཟུགས་ཀྱི་འགྲན་བསྡུར་ནང་ན་རྒན་རྣམ་པ་ཚང་མ་གི་ད་ཨང་དང་པོ་དང་གཉིས་པ་ཐོབ་པ་བཀྲ་ཤིས་རྟེན་འབྲེལ་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ལགས་སོ། ད་ངས་བསམ་ནས་ད་རིང་བྱ་དགའ་ཐོབ་མཁན་དེ་སྤྱིར་བཏང་མཚོ་སྔོན་ནས་ལ་མི་འདུག་སི་ཁྲོན་ནས་ལ་མི་འདུག་ཡུན་ནན་ལ་མི་འདུག་ཀན་སུའུ་ལ་མི་འདུག་ཚང་མ་བོད་ལྗོངས་རེད་འདུག་ཨ། ད་དེ་ཡིན་དུས་ལ་ད་ང་ཚོ་བོད་ལྗོངས་ཀྱི་ཁྱད་པར་དུ་ལྷ་ས་ལ་སོགས་པ་དུ་ཆུང་ཆུང་སྐུ་ནས་སྤུ་གུ་ཚོ་ལ་ཡང་བལྟས་ཚེ་ཡིག་གཟུགས་ངོས་ཀྱི་གི་སློབ་ཁྲིད་དང་ཡང་ན་དོ་སྣང་བཟོ་རྒྱུ་གི་དེ་གི་རྨང་གཞི་འདྲ་པོ་དང་རིག་གནས་ཀྱི་ཁོ་རང་གི་རྨང་གཞི་ཡག་པོ་ཡོད་རྒྱུ་གི་རྒྱུ་མཚན་ལ་གཅིག་ཡིན་གྱི་རེད་དེ་འདྲ་དྲན་གི་འདུག་ཨ། རེད། ད་དེ་དེ་རྒན་དོན་གྲུབ་ནོར་བུ་ལགས་ན་ད་རེས་ཨང་དང་པོ་ཐོབ་མཁན་དེ་རེད། རྒན་ཁྱེད་རང་གི་ལྟ་ས་ལ་ད་དཔེར་ན་ག་རེ་ཟེར་གི་རེད། ཆུང་ཆུང་གི་སྐབས་ནས་ཡིག་གཟུགས་སློབ་གསོ་གཏོང་རྒྱུ་དེ་གལ་ཆེན་པོ་འདྲ་དེ་རེད་འདུག་གས། དེ་ཡིན་ས་རེད། ལགས་སོ། ད་ང་རང་ལྟ་བུ་ལ་ཆ་མཚོན་པ་ཡིན་ན་ཅིག་སློབ་ཆུང་འགྲིམ་པའི་སྐབས་ལ་ཡིན་ཟེར་ན་ད་ངའི་བོད་ཡིག་དགེ་རྒན་ད་རྒན་དབང་རྒྱལ་ལགས་ཁོང་གི་ཡིག་གཟུགས་དེ་དཔེ་ཡག་པོ་ཞེ་པོ་ཅིག་བྲིས་གནང་གི་རེད་གི་ལ། ལགས་སོ། ཁོང་སྐབས་དེ་དུས་ཙང་ང་ཚོ་འདི་ཡོད་མ་རེད། དེང་སང་ནང་བཞིན་གྱི་གློག་གི་ཡི་གེ་བྲིས་བྱས་ཅིག་བྱས་དེ་འདྲ་ཅིག་ཡོད་མ་རེད། ལགས་སོ། ཡི་གེ་གང་ག་ལོ་ལག་པས་བྲིས་དགོས་རེད། ལགས་སོ། ལག་པས་བྲིས་དུས་ཙང་ང་ཚོ་རྫོང་སློབ་འབྲིང་ལ་ཡ་ནི་གྱང་སྒང་ལ་ཡ་ལོ་བརྒྱའི་ཇུས་ཆེན་འགོད་པར་སློབ་གསོ་ནི་འགག་རྩ་ཡིན་ཟེར་བའི་ཉིན་རྟགས་ཅིག་教育为本རྒྱ་སྐད་སྒང་ནས་བཤད་ན་དེ་འདྲས་ཅིག་ཨ་ནི་རྒན་ལགས་བྲིས་ཁ་སྐད་བཏང་རེད་ད། ལགས་སོ། རྒན་ལགས་བྲིས་ཁ་སྐད་བཏང་ཙང་ད་རྒན་ལགས་ཀྱིས་ཅིག་བྲིས་དུས་ཙང་དེང་སང་ང་ཚོ་དེབ་ནང་གི་ཅིག་གློག་ཀླད་ནང་ན་མར་བཏོན་བཞག་པའི་ཡི་གེ་ནང་བཞིན་ཅིག་ད་རྒན་ལགས་ཀྱིས་བྲིས་ཤག་རྒན་ལགས་དཔེ་ཡིག་གཟུགས་དཔེ་ཡག་པོ་ཡོད་རེད། ད་ཡིག་གཟུགས་ཡག་པོ་ཡོད་དུས་ཙང་ཨ་ནི་ཉི་མ་གཅིག་ད་རྒན་ལགས་ནང་ལ་ཡ་ཅིག་གཙང་སྦྲ་བྱེད་ག་ང་ཚོ་སྤུ་གུ་ནང་ནས་སློབ་ཆུང་ནང་ནས་ཨ་ནི་ཅིག་གཟུགས་པོ་ཆེ་ཡ་འདྲ་བོ་རྒན་ལགས་ནང་ལ་ཡ་སྐད་རྒྱབ་ཤག་སྐད་རྒྱབ་དུས་ཙང་ད་རྒན་ལགས་ཀྱིས་དེ་སློབ་གྲྭའི་མཛོད་ཁང་ཡིན་ན་འདྲ་དེ་གའི་གཙང་སྦྲ་བྱེད་ག་ཕྱིན་པའི་སྐབས་ལ་ཡིན་ཙང་ཨ་ནི་རྒན་ལགས་ཀྱིས་ཅིག་སྦྱངས་བཞག་རྒྱུ་གི་ད་དེབ་མཐུག་པོ་ཅིག་རྒན་ལགས་ཞོར་ལ་སྦྱང་རྒྱུ་ཅིག་ང་རག་བྱུང་། ལགས་སོ། ད་ངས་དེ་འདྲའི་དེ་ལ་དཔེ་དེ་མང་པོ་ཅིག་བྲིས་ཀྱི་དུས་ཙང་སྐབས་དུས་དེ་ནས་རྒན་ལགས་ཡིག་གཟུགས་ནང་ཅིག་ཅིག་ཆགས་ན་བསམ་པའི་ཨ་ནི་ཅིག་སེམས་ཤུགས་རུ་སྐྱེས་མ་སོང་ཆེན་པོ་བྱུང་། ཨ་ནི་དེ་ནས་སློབ་ཆུང་སྐབས་ནས་སེམས་ཤུགས་དེ་འདྲ་བྱེད་དུས་ཙང་ད་ལས་ཀ་དེའི་སྒང་ལ་ཕར་ཨ་ནི་རྗེས་ལ་ལས་ཀ་དེའི་སྒང་ལ་ཡ་ཨ་ནི་ཕར་འགྲོ་ཡ་དེ་ཤུགས་ཆེན་པོ་ཅིག་ཡོད་ས་རེད། ཨ་ནི་སློབ་གྲྭ་ཆེན་མོ་ཨ་ནི་ད་ལྟ་བར་ལ་ཡ་ད་གཞུང་འབྲེལ་གྱི་དགེ་རྒན་མང་པོ་སྐུ་མདུན་ལ་ཡ་བཅར་བྱས་ཨ་ནི་ཡི་གེ་འབྲི་ཡ་གི་གོ་སྐབས་དེ་ནི་དངོས་སུ་ཅིག་རག་ཡོང་དུས་ཙང་ང་ད་སྦྱོང་བརྡར་དེ་སྔར་ལས་ལྷག་པ་ཅིག་ཡོང་གི་འདུག་ད་དང་ཐོག་མའི་ཀུན་སློང་དེ་རྒན་ལགས་ཀྱིས་དེ་འདྲའི་ཅིག་བྲིས་གཟུགས་ལ་ཡ་ཨ་ནི་ཅིག་སོ་སོ་སེམས་ཤོར་བ་འདྲ་བོ་བྱས་བྱས་ཨ་ནི་དེ་ནས་ཨ་ནི་དེ་ག་ཁ་དེ་ག་ལ་ཕར་ཆོད་ཡ་དེ་འདྲའི་རེད་རེད་རེད། བསམ་ཚུལ་འདྲ་བོ། ངོ་མ་རེད། ད་ཆུང་ཆུང་གི་བྱིས་པ་གི་བག་ཆགས་ཟེར་ཡ་དེ་གལ་ཆེན་པོ་རེད་འདུག་ཨ། རེད་ཡ། ད་རྒན་ལགས་ཡིན་ན་མལ་གྲོ་གུང་དཀར་གི་རེད་ཟེར། རྒན་ལགས་ཡིན་ན་སྟོད་ལུང་བདེ་ཆེན་གི་རེད་ཟེར་ར། སྟོད་ལུང་གི་རེད་པས། སྟོད་ལུང་གི་རེད་ཟེར། ད་རྒན་ལགས་ཡིན་ན་དཔེར་ན་ད་རེས་ཨང་གཉིས་པ་ཐོབ་པ་རེད། རྒན་ལགས་དང་རྒན་བསྟན་འཛིན་བློ་བཟང་ཟེར་ལེ། ཨ་ཡ་རྒན་སྐལ་བཟང་ནོར་བུ། རྒན་དོན་གྲུབ་ནོར་བུ་ཟེར། ལགས་སོ། ནོར་བུ་གཉིས་དང་སྐལ་བཟང་གཅིག་དེ་འདི་རྒན་ལགས་ཡིན་ན་ད་ཅི་ནས་ཆུང་ཆུང་སྐུ་ནས་ཡིག་གཟུགས་ལ་ཅི་རེད་དམ་དེ་ནི་ཨ་ཡ་ཤི་དང་རྒན་ཁྱེད་རང་གིས་ད་ནི་ཆུང་ཆུང་སྐབས་ནས་ཡིག་གཟུགས་ཀྱི་དེ་བག་ཆགས་སྤྲད་ཡ་དེ་གལ་ཆེ་པོ་རེད་འདུག་རེད་རེད་རྒན། རེད་རེད། ང་ཡིན་ནའི་ཆུང་ཆུང་སྒང་ལ་ད་ང་རང་ད་ལྟ་དོན་གྲུབ་ནོར་བུ་ལགས་གསུངས་པ་ནང་བཞིན་རེད། དུ་བ་སློབ་གྲྭར་འགྲོ་དུས་ཡིན་ན་རེད། གང་ཅིའི་ཐད་ལ་ཡིག་གཟུགས་དེར་ཅིག་སྐོར་ཆུང་དུས་ལ་བྱང་གོམས་ཅིག་ད་ཅིག་ཐོབ་ཡོང་དུས་དེ་ལ་ཅིག་འདུན་པ་ཤུགས་དྲག་ཅིག་སྐྱེ་ཡོང་གི་འདུག་ལགས་སོ། དེ་བྱེད་དུས་དེའི་སྒང་ལ་ཅིག་སེམས་ཤུགས་ནས་ཆེར་སྐྱེ། ཅིག་དུ་བ་ཡིག་གཟུགས་ཡག་ག་ཅིག་མཐོང་བས་ནས་དེ་ལ་བྲིས་ཡ། དེ་འདྲ་ཅིག་དང་ང་རང་གི་པ་ཕ་ཡིན་ནའི་སློབ་གྲྭའི་རྒན་ལགས་རེད་ཆུང་དུས་ལས། དེ་འདྲའི་གི་ཤུགས་རྐྱེན་བཟང་པོ་ཅིག་འོག་ལས་དེ་ཡིག་གཟུགས་ཅིག་དགའ་མོས་ཅིག་སླེབས་ཡོང་གི་འདུག་དེ་འདྲ་སླེབས་ཡོང་དུས་འདུག་བྱས་ཡིག་གཟུགས་མང་པོ་ཅིག་བྲིས་ཡོང་དུས་ད་ལྟ་བ་དགེ་བའི་བཤེས་གཉེན་མང་པོ་ཅིག་འཕྲད། ལྷག་པར་དུ་རྒན་བསྟན་འཛིན་ལགས་ཞབས་ལ་གཏུགས་བྱེད་དུས་རྒན་ལགས་ཀྱིས་ད་རང་ཁྱུང་བྲིས་དེ་ལ་རྒྱུས་མངའ་ཏོག་ཙམ་འདུག་བ། ཁྱུང་བྲིས་དེ་ལ་ཅིག་སྦྱོང་དང་། ད་ཁྱུང་བྲིས་ཟེར་དུས་ད་འདི་རེད། ང་ཚོ་ཡ་བྲིས་བཞག་ཡར་ཆེ། ད་ཁྱུང་བྲིས་ཡིག་གཟུགས་དེ་ད་མིའི་བར་དུ་དེ་ལ་ད་བྲིས་བྲིས་བྱས་མེད་འགྱོ་ཆགས་བསྡད་ཡོད་རེད། དེ་རྒྱུན་དེ་བྱས་བྱས་ད་ང་ཚོ་ངས་ཞུ་མི་དགོས་རེད། མི་ཐོག་དགུ་ཙམ་ཞིག་འདུག་སེ་འགྲོ་འདུག་ད་དེ་བྱས་ཡོང་དུས་ང་རང་ད་ཡིག་འདི་འདྲ་ཅིག་ལ་དགའ་ཞེན་སླེབས་ཡོང་པའི་རྨང་གཞིའི་ཐོག་ལ་ད་ཁྱུང་བྲིས་འདི་ད་གསུང་རབ་ཀྱི་གཟུགས་ལ་སླེབས་ཡོང་རྒྱུ་ལགས་སོ། ད་དགོན་པ་ཆེན་པོ་འབྲས་སྤུངས་འདུག་བ། དེ་བྱས་དུས་བཀའ་འགྱུར་ཙམ་ལ་གཡས་ཤ་ལྟ་བུ་ཡོད། འདི་རྒྱལ་རྩེ་ལ་རྒྱལ་རྩེ་བཀའ་འགྱུར་ཐེམ་སྤང་མ་ལྟ་བུ། དེ་ཚོ་བྱས་ཡོང་དུས་རྦད་དེ་དབྱིངས་བརྟན་པ་དབང་མེད་དུ་ཕར་འཕྲོག་ཕྱིན་བྱས། འདི་ལ་ད་ག་ལེ་ཡིན་ནའི་སྦྱང་ཡག་འདུན་པ་སྐྱེས་ཡོང་། ད་སྦྱང་ག་འགྲོ་བ་འགྲོ་དུས་ད་ད་ག་རང་བྲིས་མཁན་ཅིག་རྒན་ལགས་མཇལ་ཡ་མེད་པ་ལྟ་བུར་བཤད། ད་རྒན་ལགས་རྒན་བསྟན་འཛིན་ལགས་དང་འདི་འདྲ་བཀའ་དང་ཆ་ནས་ང་རས་སྦྱངས་པ་རེད། འདི་འདྲ་སྦྱངས་པའི་བརྒྱུད་རིམ་ནང་ལ་ག་ལ་གང་འདྲ་ཅིག་བྱུང་། རྒན་པད་དཀར་ལགས་ཀྱིས་རྒན་ལགས་ཀྱིས་དེ་ལ་མཛུབ་སྟོན་ཅིག་གནང་། འདི་འདྲ་བྱས་ང་རང་གི་གཙོས་དགའ་ཞེན་ཡོད་པའི་ཐོག་ལས་སྦྱངས་ཙང་གྲུབ་འབྲས་མི་དམན་ཅིག་ཐོབ་ཡོང་གི་འདུག་དེ་འདྲ་རེད་བྱས་ད་ཁྱུང་བྲིས་ཀྱི་བསྟན་པ་འདི་ཉིད་ད་ཏིག་ཙ་ཅིག་ཞུ་མ་མ་སོང་ནས་ཆུང་ཆུང་ཞིག་སྤར་ཐུབ་པ་བྱུང་བ་རེད། དེའི་ཐོག་ནས་ང་1919ལོ་དེ་རེད། 19རེད་དེ་ནི་རང་སྐྱོང་ལྗོངས་ཀྱི་མངོན་མིན་རིག་གནས་ཤུལ་བཞག་རྒྱུན་འཛིན་པའི་དཔེ་མཚོན་རྒྱུན་འཛིན་པའི། ཡིག་གཟུགས་ག་འདྲ་གི་ཡིག་གཟུགས་རེད། ཁྱུང་བྲིས། ཁྱུང་བྲིས་ག་དེ་འདྲ་ཞིག་ང་རག་པ་རེད། ལགས་སོ། དེའི་ཐོག་ནས་ད་ཡིན་ཡང་ང་རས་ཁྱུག་བྲིས་རེད་ཚུགས་བྲིས་རེད་ག་ནས་བྲིས་རེད། དེ་ནས་དགའ་པོ་ཡོད་དེ་ལས་ད་ཡི་གེ་གཞན་དག་དེ་གས་གང་ག་ཕལ་པ་ཆགས་འགྲོ་འདུག་ཁྱུང་བྲིས་འདི་ཉིད་དཔེ་ད་བྱིན་རླབས་ཆེ་བ་དང་གཅིག་དེ་ཁོ་རང་གསོན་ཉམས་ཤིག་ཡོད་རེད་དུས། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་རྒན་བསྟན་འཛིན་བློ་བཟང་ཡིན་ན་ཡང་ད་རིང་ཨང་གཉིས་པའི་གི་བྱ་དགའ་ཐོབ་པ་ལ་བཀྲ་ཤིས་རྟེན་འབྲེལ་ཡོད། ད་རྒན་ཁྱེད་རང་ཕ་ཡུལ་རང་ལྷ་ས་རང་ནས་རེད་པས། ད་ང་དེ་འདྲས་སུ་རེད། སྐྱེ་ས་རང་ཡིན་ན་ལྷ་ས་ཡིན་ལ། ལགས་སོ། ནས་ད་ངའི་གི་ཨ་མ་ཟེར་བ་ཨ་མའི་རྒྱུད་བྱས་སོང་ན། གཞིས་ཀ་རྩེ་གི་རྒྱལ་རྩེ་ནས་ཡིན་ལ། ལགས་སོ། ང་ཡང་ཆུང་དུས་ དབུས་གཙང་གཉིས་ཀ་གི་སྐོར་འདི་ཡོད་ས། བྲོ་བ་དེ་འདུག་རུས་པ་དེ་ཡོད་འདུག་ཡོད་ས། ལགས་སོ། དེ་ཆུང་དུས་ཁ་ཐུག་ལ་ད་ངའི་སྤོ་ལགས་དམ་པ་དེ། དེ་རྒྱལ་རྩེ་ནས་སྦར་ཤ་ཟེར་གི་རེད། ང་ཚོ་ཁྱིམ་ཚང་གི་མིང་ཁོ་རང་ལ་སྦར་ཤ་ཟེར་གི་རེད། ལགས་སོ། ད་ང་རང་ཡིན་ནའི་ང་རང་གི་སྨྱུག་མིང་ལ་སྦར་ཤ་ཟེར་གི་ཡོད་ལ། ཁོ་རང་དངོས་གནས་རིག་གནས་ཀྱི་ཡིག་གཟུགས་སྒང་ལ་དཔེ་དེ་ཧང་སང་སང་གི་དཔེ་མི་སྲིད་ཡོད་རེད་ལ། ད་ང་ཆུང་ཆུང་སློབ་གྲྭ་ཆུང་དུས་ད་ལ་ལྷ་ས་བསྡད་ཡོད་རེད། ཨ་ནི་སློབ་གྲྭའི་གི་ད་ངལ་གསོའི་ད་གུང་གསེང་གི་སྐབས་ལ་སྤོ་ལགས་ཁོ་རང་ཕེབས་ཀྱི་རེད། ད་ཁོ་རང་གིས་ང་དེ་བར་ལོ་རིམ་གསུམ་པ་བཞི་པ་ཡར་སླེབས་ཚར་མགྱོགས་རེད། དེ་ལས་སྨྱུ་གུ་འཇུ་སྟངས་མི་འདུག་ད་དེ་ཕར་ལོག་ནས་ཡིག་གཟུགས་ཡག་པོ་བྱུང་མ་བྱུང་གཙོ་བོ་མ་རེད། དང་པོ་ནས་རྨང་གཞི་བརྟན་པོ་བཏིང་ཡག་དེ་སྨྱུ་གུ་གལ་ཆེན་པོ་རེད། ལགས་སོ། སྨྱུ་གུ་བེད་དེ་ད་དང་པོ་ལས་སློབ་གྲྭར་དུ་འདི་ག་ཚོད་ད་ཁོ་ཚད་ལྡན་གྱི་མེད་ས་རེད་དང་བ། ཨ་མ་ཁོ་ཁྲིད་ཡིག་གཟུགས་དབྱིངས་ཆེན་མོར་བྱུང་ན་བསམ་ནས་ནས་སྤོ་ལགས་ཅིག་ཕེབས་ཡོང་དུས་ཙ་ནས། དེ་ཡིག་གཟུགས་བལྟ་གི་མ་རེད། ལས་སྨྱུ་གུ་ཟིན་སྟངས་ནས་བྱས་ཙང་ནས་འདི་འདྲས་ཅིག་གི་ད་ཆུང་དུས་ནས་ད་རྦད་དེ་བག་ཆགས་འདི་འདྲས་ཅིག་གི་དེ་འོན་ཏེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་ནས་ཡིག་གཟུགས་ལ་རྨང་གཞི་ཁོ་རང་ནས་ད་རང་ཉིད་དགའ་པོ་ཞེ་པོ་ཡོད། ད་སྐབས་དེ་དུས་ནས་ང་ཚོའི་ཁ་ཐུག་ནས་འདི་ཡོད་རེད། ད་སོ་སོ་གི་འདི་ཤིང་ཆུ་བན་ཟེར་གི་རེད་པ། འདི་འདྲས་ལས་ཡིག་གཟུགས་འདི་འདྲས་བྱས་ཁྲེང་ཀོན་ཆུས་ཀྱི་འདི་འདྲས་ཀྱི་སློབ་གྲྭ་ཆུང་དུས་དཔེ་བཟང་འདི་འདྲའི་རང་ཉིད་ཡོད། རེད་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 རེད། འདི་ནས་ཡར་སློབ་གྲྭ་ཆེད་དུ་འདུག་སེ་ཡར་འགྲིམས། ཨ་ནི་ཁོ་རྨང་གཞི་ར་བྱེད་ད་འདུག་སེ་དགའ་པོ་བྱེད་བྱེད་འདུག་སེ། ཨ་ནི་2018ལོ་ལ་ད་ཡིག་གཟུགས་ད་འདུག་སེ་སྐོར་རྦད་དེ་དགའ་མོས་བྱེད་དགོས་ཀྱི་འདུག་བྱས་བསྡད་ན་འདི་ཡོང་ས་རེད་མི་འདུག་བསམ་བསམ་ཞིག་དགའ་མོས་ཡོད་པའི་རྨང་གཞི་ལས་འདི་སོ་སོ་རང་གི་ཆེད་ལས་ཅིག་ག་བསྒྱུར་ཐུབ་ན་ད་འདི་དཔེ་མི་སྲིད་པ་རེད་བསམ། ད་འདུག་སེ་སྦྱངས་ན་ཡོང་མི་འདུག་བསམ། རྒན་ལགས་འདི་པ་འདི་བྱས་པ། རྒན་ལགས་པ་ཚོ་ཨ་ནི་རྒན་མིའུ་གདུང་དྲུག་ཁོ་རང་ངའི་རྒན་ལགས་རེད། རེད། ཨ་ནི་རྒན་ལགས་སྐུ་མཁྱེན། ད་འདི་རྒན་དང་དགེ་ཕྲུག་གཉིས་ཀ་ཨང་གཉིས་པ་རེད་འདུག་ཨ། ལགས་སོ། ཡ། ད་སྐུ་མཁྱེན་རྒན་ལགས་ཞབས་ལ་ཕར་གཏུགས་ནས་ད་དགེ་ཕྲུག་ཉར་རོགས་བྱེད། ད་རྒན་ལགས་ཁོ་རང་གིས་ཉར་ན་འགྲིག་གི་རེད་གསུང་གི་འདུག་ཨ། ལགས་སོ། ད་ཡིན་ནའི་ལས་འགོ་བཙུགས་ནས་ཞུ་གི་ཡོད་པ་རྒྱུན་འཁྱོངས་ཡ་དེ་གལ་ཆེན་པོ་རེད། ད་ང་རང་ད་རྒན་ལགས་ཐུགས་རྗེ་གཟིགས་པ་དེ་རྒྱུན་འཁྱོངས་བྱེད་ཀྱི་ཡིན། འདི་ནས་རྦད་དེ་རྒན་ལགས་སྐུ་མདུན་བཅར་ནས་འདུག་སེ་ད་འདི་བར་དུ་ཡི་གེ་སྒང་ལ་ད་འདུག་སེ་མུ་མཐུད་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན། ལགས་སོ་ལགས་སོ། ཧ་ལས་པ་ཡག་པོ་རེད། ད་ལྟ་ཚང་མ་གི་ངོ་མ་ངས་ད་དེ་ལ་སྤྱིར་བཏང་ང་རང་ཚོ་ལ་དེ་རིང་སང་ཉིན་སྤུ་གུ་ཡོད་རེད་རེད། སྤུ་གུ་ཚོ་གི་ཡིག་གཟུགས་ཅིག་བྲིས་ན་བསམ་ན་ད་ཅིག་བྲིས་ཤེས་ན་ཅི་ན་ང་ཚོ་རང་གི་ཡི་གེ་ཡག་པོ་བྲིས་ཤེས་གི་མ་རེད་ཨ། ཡིན་ནའི་སྤུ་གུ་ཚོ་གི་ད་ཡག་པོ་ཅིག་མ་བྲིས་ད་བྲིས་བྲིས་ཟེར་བཙན་པོ་བཟོ་ཡ་མ་གཏོགས་བློ་ཐར་ན་མི་འདུག་ཨ། ད་རྒན་དོན་གྲུབ་ནོར་བུ་ལགས་ན་བྱིས་སློབ་ཁང་གི་ད་ང་ཚོ་གི་བྱིས་སློབ་ཁང་ཟེར་རེད་རེད། བྱིས་པའི་སློབ་གྲྭ། རྒན་ལགས་ལ་སྐད་ཆ་བཤད་ཀྱི། སྤུ་གུ་ཆུང་ཆུང་ལ་ངོ་མ་ད་ང་ཚོ་ཉམས་མྱོང་འདྲ་ལྷག་རྒྱས་ན་རེད། སྤུ་དང་ད་རེས་ནི་ང་ཚོ་བརྙན་འཕྲིན་ལྟ་མཁན་དང་དེ་འདྲའི་གི་བྱམས་པའི་ཁ་བརྡ་ལྟ་མཁན་གི་ནང་ལ་ཕ་མ་དེ་ཚོ་སྤུ་གུ་ཚོ་གི་ཡིག་གཟུགས་ཡག་མོ་ཅིག་བྲིས་ན་བསམ་མཁན་མང་པོ་ཡོད་ཀྱི་རེད། ཁོ་རང་ཚོ་ལ་ བསླབ་བྱ་དང་ཉམས་མྱོང་འདྲ་རྒན་གྱིས་གསུང་ཡ་ག་རེ་འདུག་ད་དེ་རྒན་ལགས་ཡིན་ས་རེད། ད་ལྟ་ང་ཚོ་རྒན་ལགས་ཁོང་ཚོ་གསུང་སྟངས་བྱས་ན་ཅིག་ཕྲུ་གུ་ཡི་གེ་དེ་ད་ལྟ་སློབ་ཆུང་ཁག་ལ་དགེ་རྒན་ངོ་ཤེས་པ་དེ་འདྲ་མང་པོ་ཡོད། ཨ་ནི་ཅིག་སྦྱོང་ཚན་དེ་ཚོ་གྲལ་རྒྱབ་ཅིག་བྱས་དུས་ཙང་ཕྲུ་གུ་ཡིག་གཟུགས་ཡག་པོ་ཞིག་མཐོང་སོང་ན། ད་སྦྱོང་ཚན་བཟོས་འདོད་པའི་བཟོ་སྙིང་འདོད་རུ་འདོད་རུ་ཕྱིན། ཨ་ནི་སྦྱོང་ཚན་ཅིག་ལེགས་ཕུང་ཚོ་ཆེན་པོ་ཡིན་སོང་ན་ལ་ལམ་སང་བཟོས་ཚར་ཉེན་ཟེར་ཅིག་ཡིན། ད་དེ་ཅིག་ཡིག་གཟུགས་དེ་ཚོ་ཡག་པོ་ཅིག་མ་བྲིས་ན་ཨ་ནི་སྦྱོང་ཚན་རྐང་ཁ་ཤས་ལས་མིན་ན་ལ་ད་དཔེ་ཉོབ་ཕྱིན་ཞེས་དཔེ་ཅིག་སེམས་ནང་ལ་ཡ་བ་ལོང་གོ་ལོང་འདྲ་བོ་ཅིག་ཆགས་བྱས། ལགས་སོ། དེ་འདྲའི་ཚོར་སྣང་ཡོད་གི་ཟེར། ཨ་ནི་ཕྲུ་གུ་ཆུང་ཆུང་སྒང་ལ་ཡ་ཅིག་ཡིག་གཟུགས་དེ་ཚོ་གཙང་མ་ཡག་པོ་བྲིས་ན་ཨ་ནི་ཕྲུ་གུ་གཤིས་ཀ་ལ་འགྱུར་བ་མང་པོ་ཅིག་ཡོང་གི་འདུག་ཟེར་གི་འདུག་ཅིག་དེ་སེམས་དེ་དེ་ལྷོད་ལྷོད་ངང་བྲིས་ན་ཕྲུ་གུ་ཅིག་ད་སེམས་བློ་གཅིག་སྒང་ལ་ཡ་གནས་ཡག་ལ་ཕན་ཐོགས་ཆེན་པོ་མེད་འགྲོ་བསམ་གི་འདུག་ཡ་ལགས། ད་ལྟ་རེད། ད་ལྟ་རེད། ངོ་མ་རེད། ད་ཕྲུ་གུ་ཚོ་ལ་རྒན་ལགས་ཀྱིས་བྱིས་པ་ཚོ་ལ་ད་སློབ་ཁྲིད་བྱེད་དགོས་ར། རེད། ཡིག་གཟུགས་སློབ་ཀྱི་རེད་བ། རེད་གི་ལགས། ད་ཕྲུ་གུ་ཕལ་ཆེར་དེ་བྱིས་སློབ་ཁུལ་ཡིན་ན་ལོ་4་5་6་དེ་རེད། དྲུག་བདུན་ནས་ནི། དྲུག་བདུན་ནས་ཡོད་རེད། ལོང་གི་རེད། ད་སློབ་གྲྭ་ཡར་སླེབས་ད་ཞེ་དྲག་དེ་ཡོད་མ་རེད། རེད་གི་ལགས། མཐའ་མ་ལ། རེད། མཐའ་མ་ལ་བོད་ཡིག་རེད་རེད་རེད། ཡ། འཛིན་གྲྭ་མཐོ། དེ་ཡག་པོ་རེད། བྱིས་སློབ་ཁང་རང་ལ་བོད་ཡིག་གི་སློབ་ཁྲིད་ཡོད་ཀྱི་དེ། ལགས་སོ། ད་འདི་གི་སྔོན་མ་ལ་ད་གསུང་འབུམ་སྐད་གྲགས་ཆེ་པོ་དང་རྩ་ཆེན་པོ་དེ་ཚོ་མང་ཆེ་ཤོས་དེ་ས་གསེར་བྲིས་དང་ཁྱད་པར་དུ་ཡིག་གཟུགས་དེ་ཆུང་བྲིས་བཟོ་ཟེར་བ་རེད་བ་གི་ལགས། རེད་རེད། དེ་ཡོང་རྒྱུ་མཚན་འདྲ་ཅིག་ཡོད་རྒྱུ། ཆུང་བྲིས་དེ་གི་རིན་ཐང་ཆེན་པོ་འདྲ་ཅིག་དང་ཡང་ན་དེ་ལ་ག་རེ་ཟེར་གི་རེད། ཅི་ཟེར་གི་རེད། ནུས་པ་ཆེ་པོ་འདྲ་ཅིག་དང་ཡང་ན་ཁོ་ཡིག་གཟུགས་ཀྱི་གོ་ས་འདྲ་པོ་དེ་མཐོན་པོ་འདྲ་ཡོད་ཀྱི་དེ་འདྲ་ན་ཡིན་གྱི་རེད། རེད་རེད། ད་ཁྱུང་བྲིས་ཁོ་རང་ཐོན་མིའི་རྗེས་ལ་ཁྱུང་པོ་གཡུ་བྲིས་ཟེར་དུས་ད་བྲིས་མཁས་པ་ཞེ་པོ་བྱུང་འདུག་བ། ལགས་སོ། ད་ཁོ་རང་གི་ཡི་གེ་འདི་ཉིད་དཔེ་དཀྱིལ་འཁོར་གྱི་ཆ་ཚད་ནང་བཞིན་ཆ་ཆེ་ཆུང་དང་འདི་གཏན་ལ་ཕབ། ད་ལྟ་བར་དུ་ཁྱུང་དབུ་ཅན་གྱི་ཡིག་གཟུགས་འདི་ཉིད་ལ་འགྱུར་བ་ཕྲན་བུ་ཙམ་ཞིག་ལས་མ་འགྲོ་ཡ་འདི་བཀའ་དྲིན་ཅིག་རེད་ཤག་དེའི་སྐབས་དུ་ཁྱུང་པོ་གཡུ་བྲིས་ཁོ་རང་བྲིས་ཀྱི་དེ་བྱས་ཡོང་དུས་དེའི་བྲིས་ཀྱི་བསྟན་པ་དེ་ཤུགས་ཆེན་པོ་ཞིག་འཕེལ་ཡོད་ས་རེད། འདི་བྱས་ཡོང་དུས་མི་གང་ག་ཡི་གེ་འདི་ཉིད་ད་གཙིགས་སུ་འཛིན་བྱས། དེའི་སྐབས་དུ་ཡང་མི་ང་ཚོས་འདི་རེད་ཟེར་ཐག་གཅོད་ཡག་དེ་མི་འདུག་དེ་ལ་ད་དེའི་སྐབས་སུ་གཏན་འབེབས་རེ་གནང་བྱས་ད་ག་རང་བཀའ་བསྟན་བཞེངས་ཡག་བྱས། དེ་འདྲས་ཅིག་གི་བསྟན་པ་ཡང་རྒྱུན་རིང་པོ་ཞིག་དར་ཡོད་ས་རེད། འདིས་ད་ལྟའི་སྐབས་ང་ཚོ་ད་བྲིས་ཀྱི་ཡ་མགོ་གཏུག་ས་རེད། རེད། ཁུངས་གཏུག་ས་རེད། དེ་འདྲས་ཅིག་དང་ད་ད་ལྟའི་སྐབས་ལ་ང་ཚོ་ད་ཡི་གེའི་གཟུགས་ལ་བྱས་ན་དེ་འདྲས་ཅིག་མཇལ་རྒྱུ་ཡོད་རེད། ལགས་སོ། དེ་ལས་ད་ཁྱུང་པོ་གཡུ་བྲིས་ཁོ་རང་མཛད་པའི་བྲིས་ཀྱི་བསྟན་བཅོས་ཟེར་བ། དེ་ད་ང་ཚོའི་དཔེ་རྩ་ཆེན་པོ་ཞེ་པོ་ཆགས་འདུག་ད་ངས་ཀྱང་ཟེར་གྱི་ཡོད། སློབ་མ་ལ་ཡིན་ན་རེད། ང་རའི་ངོས་ལ་ཡིན་ན་རེད། ཨང་དང་པོ་བྲིས་ཀྱི་བསྟན་བཅོས་དང་དགོངས་པ་དང་མ་ཕ་མ་ནོར་བ་ཞིག་དེའི་དགོངས་པ་མཐུན་པའི་ཐོག་ལས་ཡིག་གཟུགས་དེ་ཉིད་ད་ང་ཚོའི་བྲིས་ཀྱི་རྙིང་པ་ད་གང་གས་མཁས་པ་རྣམས་ཀྱིས་མགྲིན་གཅིག་དབྱངས་གཅིག་ཏུ་ཁས་ལེན་ཐུབ་པའི་རྒྱལ་བའི་ད་བཀའ་འགྱུར་ཙམ་ལས་ཡེ་ཤེས་དང་དེ་རྒྱང་བཀའ་འགྱུར་ཐེམ་པ་མའི་ཡིག་གཟུགས་ལྟ་བུ་ཅིག་ད་བྲིས་ཐུབ་ཡ་ལ་རྦད་དེ་སྦྱང་བརྩོན་དང་དེ་ལ་སེམས་ཤུགས་དེ་འདྲས་བྱས། ད་ཡང་བྲིས་ཀྱི་བསྟན་བཅོས་ཕལ་ཆེར་ང་ཚོའི་ལག་བྲིས་ཚུར་བཞག་དེ་ཉིད་ཁ་བྲལ་མ་ཕྱིན་པ་མན་ངག་མ་སོང་ནས་ལྷན་ཐབས་ལྟ་བུ་བྱས་པ་ཅིག་བ་ད་བྲིས་བར་ད་ང་ཡི་སློབ་མ་ལ་བཤད། ང་རང་རང་གིས་ད་ག་རང་སྦྱང་བརྩོན་བྱས། ད་དེ་འདྲས་ཅིག་གི་སེམས་ཤུགས་བཅངས། དེ་འདྲས་ཆགས་བྱས། ལགས་སོ། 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 བོད་ཀྱི་ཡིག་གཟུགས་ནི་ཀྲུང་ཧྭ་རིག་གནས་ཀྱི་གྲུབ་ཆ་གལ་ཆེ་ཞིག་ཡིན་ལ། ཀྲུང་ཧྭ་ཕུལ་བྱུང་སྲོལ་རྒྱུན་རིག་གནས་ཀྱི་ཉིང་བཅུད་ལྟ་བུ་ཞིག་ཀྱང་ཡིན། དབྱངས་བཞི་དང་གསལ་བྱེད་30་ཚན་པའི་ལོ་རེའི་སྤྱི་ཟླ་4་པའི་ཚེས་པ་30་ཉིན་ནི་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་དུས་ཆེན་རེད། ཁམས་པའི་བརྙན་འཕྲིན་ཁང་དང་པད་མ་གསེར་བྲིས་ལས། ཀྲུང་གོའི་བོད་ཀྱི་ཡིག་གཟུགས་དྲ་བ་བཅས་ཀྱིས་མཉམ་དུ་བསྒྲུབས་པའི་པད་མར་གསེར་སྨྱུག་རྟགས་མའི་བོད་ཀྱི་ཡིག་གཟུགས་འགྲན་བསྡུར་སྐབས་དང་པོའི་གཟེངས་བསྟོད་མཛད་སྒོ་དེ་གཟབ་རྒྱས་ངང་ཁྲེང་ཏུའུ་ནས་སྤེལ། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ་ཐེངས་འདིའི་འགྲན་ཞུགས་བརྩམས་ཆོས་2672་ལས་ཨང་དང་པོ་ཐོབ་མཁན་དོན་གྲུབ་ནོར་བུ་དང་ཨང་གཉིས་པ་ཐོབ་མཁན་སྐལ་བཟང་ནོར་བུ་དང་བསྟན་འཛིན་བློ་བཟང་བཅས་དང་མཉམ་དུ་ཁ་བརྡ་བྱེད་ཀྱི་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ནི་དེང་དེ་རྒན་རྣམ་པ་ཚང་མ་གི་ད་ལོ་རང་རང་སོ་སོ་གི་འགྲན་བསྡུར་ནང་ཞུགས་རྒྱུ་གི་བརྩམས་ཆོས་ཅིག་ཡོད་ར། བརྩམས་ཆོས་དེ་དང་འབྲེལ་ནས་ཁ་བརྡ་ཕྲན་བུ་ཅིག་བྱས་ན་བསམ་འདུག་ད་ང་ཚོ་གོ་ཐོས་ན་རྒན་ལགས་ཀྱིས་ས་སྐྱ་ལེགས་བཤད་ཀྱི་བསྐྲུན་འདུག་ཨ། རེད། རྒན་ལགས། རྒན་ལགས་ཀྱི་ནང་དོན་དེ་ཚོ་དང་ད་ཇུས་འགོད་བཟོ་སྟངས་དང་ད་བསམ་བློ་ན་དེ་ག་འདྲ་ཅིག་ཞུས་པ་ཡིན་ན། འགྲན་བསྡུར་ནང་ཞུས་པ་ཡིན་ན། དེ་གི་བརྩམས་ཆོས་དེ་ལ་ངོ་སྤྲོད་དང་ཁྱད་ཆོས་དེ་ཚོ་ཅིག་ངོ་སྤྲོད་ཅིག་བྱས་ན་གི། ལགས་སེ། ད་ད་རེས་གུས་པས་ད་ལྟ་འགྲན་བསྡུར་དེའི་ནང་བསྐྱལ་བའི་བརྩམས་ཆོས་དེ་ཅིག་འགྲེལ་འཇུག་གི་ལམ་ནས་བྲིས་པའི་ཨ་ནི་ས་སྐྱ་ལེགས་བཤད་ཅིག་ཡིན། ལགས་སོ། འགྲེལ་འཇུག་འཁྱུག་ཡིག་གི་ལམ། འཁྱུག་ཡིག་དེ་འགྲེལ་འཇུག་ད། འགྲེལ་འཇུག་ཟེར་བ། འགྲེལ་དེ་ཨ་མདའ་ར་དང་འདྲ་མི་འདྲ་དང་འགྲེལ་རེད། རེད་རེད་རེད། ཡ་ལགས་སོ། འགྲེལ། གཅིག་གིས་གཅིག་གི་འགྲེལ། འགྲེལ་ཞེས་པ། གཅིག་གཅིག་འགྲེལ་འགྲོ་བ་ལགས། འགྲེལ་འཇུག་ཟེར་ཡ། དེའི་ནང་ནས་དེ་འདྲའི་བྲིས་པའི་བརྩམས་བྱ་ཞིག་ཡིན་ད། ཅིག་འཁྱུག་ཡིག་འགྲེལ་འཇུག་ལབ་ཡིན་དུས་ཙང་ང་ཅིག་མི་མང་པོ་ཅིག་གི་སེམས་ནང་ལ་ཡ་ཅིག་མགྱོགས་པོ་ཞེ་པོ་ཅིག་བྲིས་དགོས་ཡ་གི་བསམ་བློ་འདི་འདྲ་ཞིག་སླེབས་འགྲོ་འདུག་ལགས་སོ། ང་དང་པོ་ངའི་རྒན་ལགས་ཁོང་ཚོའི་སྐུ་མདུན་ལ་ཡ་བཅར། ད་ཡི་གེ་ལྔ་པའི་སྦྱང་དུས་རྒན་ལགས་ཀྱིས་ཚུགས་རིང་ནས་འགོ་བཙུགས་ཤིག་ལབ་པ་རེད། ལགས་སོ། རྒན་ལགས་ཀྱིས་ཚུགས་རིང་ནས་འགོ་བཙུགས་ཤིག་ད་ད་བར་དུ་ལོ་14་ལྷག་ཙམ་འགྲོ་གི་ཡིག་གཟུགས་ ད་ཆེད་ལས་རང་བཞིན་གྱི་སྦྱངས་པ་བྱས་བྱས། ད་ཡིག་གཟུགས་ལ་དགའ་ཞེན་བྱས་བྱས། ད་སློབ་ཆུང་སྐབས་ནས་སློབ་ཆུང་གི་ད་དེ་ཡིག་གཟུགས་ཀྱི་ཨ་ནི་མཛེས་པ་དེ་ད་ནི་དཔེ་དགའ་ཞེན་དཔེ་སློབ་ཆུང་སྐབས་ནས་ཡོད་དེ། ད་ལགས་སོ། ཡང་ཆེད་ལས་རང་བཞིན་གྱི་སྦྱངས་པ་བྱས་དུས་ཙང་ད་རྒན་ལགས་ཁོང་ཚོའི་སྐུ་མདུན་ལ་བཅར་བྱས་ནས་སྦྱངས། གཞི་ནས་སྦྱངས་དུས་ཙང་ད་སྔས་མ་དེ་སྐྱོན་མང་པོ་ཅིག་ཐོན་ཡོང་གི་འདུག་ལགས་སོ། ཨ་ནི་དེ་འདྲ་ཡིན་དུས་ཙང་རྒན་ལགས་ཁོང་ཚོའི་སྐུ་མདུན་ལ་ཚུགས་རིང་ནས་སྦྱངས་པ་རེད་ད། ཨ་ནི་ང་སོ་སོའི་བསམ་བློའི་ནང་ལ་ཡ་ད་ཡིག་གཟུགས་སྦྱངས་དུས་ཙང་ང་དངོས་གནས་བཤད་ན་ཅིག་ཆེ་ཤོས་དེ་ཅིག་ཆུང་ཤོས་སྤུ་གུ་ནས་ཆུང་ཤོས་ག་དེ་བསླབ་དགོས་ཀྱི་འདུག་བ། ད་རྐང་པ་དེ་ཚོ་རིང་པོ་ཞེ་པོ་ཅིག་འཐེན་དུས་སྤུ་གུ་ཆུང་ཆུང་གི་དེ་ཡི་གེ་ཆེ་དེ་བྲིས་དགོས་དུས་དེ་དཀའ་ལས་ཁག་པོ་ཡོད་པས་ཟེར། སྤུ་གུ་ཆུང་ངུ་དེ་ཡི་གེ་ཆུང་ངུ་བྲིས་ན་ལས་སླ་མི་འགྲོ་ཟེར། དེ་འདྲའི་ཚོར་སྣང་ཞིག་ཡོང་གི་འདུག་ལགས་སོ། ད་ཡིན་ནའི་བོད་ཀྱི་ཡིག་གཟུགས་བྲིས་རྒྱུན་དེ་ཡིན་ན་ཅིག་ཆེ་ཐོག་ནས་ཆུང་ཐོན་ཟེར་གྱི་རེད། ཆེ་ཡ་དེ་ཆེ་ས་ནས་ཆུང་བ། ཆེ་ཡ་དེ་ཡག་པོ་བྲིས་ཤེས་སོང་ན་རྒན་ལགས་ཨ་ནི་ཆུང་ངུ་དེ་རང་བཞིན་གྱིས་ཤེས་ཀྱི་རེད་ཟེར་གྱི་རེད། ལགས་སོ། སྔོན་མ་སྡེ་པ་གཞུང་གི་གཞུང་བྲིས་ཚད་ལྡན་ཁག་ལ་ཡིན་ན་ད་འགྲེང་རྒྱུག་བསླབ་པའི་ལུགས་སྲོལ་ཡོད་མ་རེད་ཟེར་གྱི་རེད། ད་སྔོན་མ་རིམ་པས་ཤིག་བསླབ་དུས་འགྲེང་རྒྱུག་ཐོག་ལ་ཡིན་ན་ད་རང་བཞིན་གྱིས་ད་དཔེ་བྱང་ཆུབ་པོ་དང་རང་བཞིན་ཤེས་འགྲོ་གི་རེད་ཟེར། ཁོང་ཚོ་གཞུང་བྲིས་སྡེ་པ་གཞུང་གཞུང་བྲིས་དེ་ཚོ་ན་ཀ་ཁ་ལོ་གསུམ་ཟེར་གྱི་འདུག་ཅིག་ཀ་ཁ་གཅིག་པོ་ལོ་གསུམ་སྦྱངས་ཟེར། ཀ་ཁ་ལོ་གསུམ་ཟེར། ད་ང་ཚོ་དེང་སང་ཅིག་དུ་བ་ལ་ཡང་ཅིག་ང་ཚོ་ལ་སྦྱངས་ཡོད་མཁན། ཡིག་གཟུགས་སྦྱངས་མཁན་ཟེར་མཁན་སློབ་གྲྭའི་ནང་གི་སྤུ་གུ་ཆུང་ཆུང་མིན་པ་ད་སྤྱི་ཚོགས་སྒང་ནས་དེ་འདྲའི་མང་པོ་ཡོད་རེད། དེ་ཚོ་ཅིག་སྦྱངས་ཡོང་དུས་ཙང་ཁ་ཤས་ཅིག་ཅིག་གྱིས་ཀྱི་མི་འགྲོ། ཡིག་གཟུགས་ཟེར་དེ་གི་ལ་རྒྱུན་རིང་པོ་སྦྱངས་པ་བྱེད་དགོས་ཡ་ཞིག་རེད་ཤག་ད་དེ་ཁྱུག་ཙི་ཁྱུག་ཙི་ནང་ལ་བྱང་ཆུབ་པོ་ཅིག་ཡོང་གི་མི་འདུག་ཨ་ནི་ཁོ་འགྲོ་སྟངས་དེ་རིམ་པ་བྱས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 ་ཆུང་ངུ་ནས་ཆེ་ཕྱིན་ན་ད་ཁོ་ནུས་པ་དེ་ཤུགས་ཆེ་ཐོན་ཡོང་གི་འདུག་བ། ད་དེ་ང་རའི་ཉམས་མྱོང་དངོས་ག་ནས་དེ་འདྲས་བྱུང་གི་ལ་གཅིག་ད་ལྟ་ད་སྐུ་ཞབས་ལགས་ཤིག་ཡོད་རེད། ཁོང་ང་ཚ་སྦྱངས་ཤིག་འཁྱུག་ཡིག་མི་ཤོད་སྦྱང་གི་མ་རེད། སྦྱང་གི་མེད་གསུང་གི་འདུག་ལགས་སོ། ང་ད་ལྟ་འཁྱུག་ཡིག་དེ་མི་ཤོད་ད་བེད་སྤྱོད་ཞེ་དྲག་མི་འདུག་ཟེར་ད། ལགས་སོ། ཡ། མིང་བྲིས་པ་ཡིན་ན་འདྲ་ག་རེ་བྲིས་པ་ཡིན་ན་འཁྱུག་ཡིག་མི་ཤོད་གཞན་མའི་བྲིས་ས་ཟེར་མི་འདུག་བྲིས་དགོས་ཡ་མི་འདུག་ད་ང་གཅིག་པོ་སྦྱང་གི་ཡིན་ཟེར་ལབ་རེད། ལགས། གཅིག་རྒན་ལགས་ང་ག་གེ་ཤེས་ཀྱི་མེད། རྒན་ལགས་ཁྱེད་རང་གིས་ག་འདྲས་སེ་ཡག་དགོས་ཡིན་ན་ག་འདྲས་སླེབས་དགོས་ན་དེ་ནས་འགོ་འཛུགས་ཤིག་ལབ་རོགས་ལབ་རེད། ཡ། ད་དངོས་གནས་བྱས་ན་དེ་སྐུ་ཞབས་ལགས་དེ་སྦྱང་ཡ་སྦྱང་སྙིང་མ་འདོད་པའི་དེ་འདྲས་མ་རེད། རྒན་ལགས་དེ་ཁོང་ལ་ཡ་དུས་ཚོད་མི་འདུག་བ། ཚང་མ་སྦྱངས་པ་ལ་ད་འདྲས་འགྲིག་གི་རེད་ལབ་པས། དེ་འདྲས་ཞིག་ལབ་ཡོང་དུས་ཙང་ག་གེ་མ་ཤེས་པའི་དེ་འཁྱུག་ལུས་དུས་སྐུ་ཞབས་ལགས་ད་དུང་འཁྱུག་ཐོན་རྒྱུ་རེད་ད། བྱས་ཙང་དེ་རིམ་པ་བྱས་བྱས་ཞིག་འགྲོ་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད་བསམ་གྱི་འདུག་ཨ་ནི་ངས་ད་ལྟ་འཁྱུག་ཡིག་དེ་བྲིས་དུས་ཙང་ད་འཁྱུག་ཡིག་དེ་སྒང་ལ་ད་ལྟ་གོང་ལ་ཡ་བཤད་པ་ནང་བཞིན་ཨ་ནི་འཁྱུག་ཡིག་དེ་མགྱོགས་པོ་ཞེ་པོ་ཅིག་བྲིས་དགོས་མཁན། འཁྱག་པ་སྒང་ཡི་གེ་བྲིས་པ་ནང་བཞིན་དཔེ་མྱུག་པའི་བཟོ་འདྲ་ཅིག་བྲིས་དགོས་མཁན་བཟོ་འདྲ་འཆར་དགོས་འདུག་དེ་དངོས་སུ་ད་ད་ལྟ་རྒན་ལགས་ཁོང་ཚོའི་སྐུ་མདུན་ལ་ཡ་བཅར་བྱས་དེ་ཚོ་སྐད་ཆ་དྲིས་ཡོང་དུས་ཙང་དེ་འདྲས་མ་རེད་ཟེར། ད་ཁོ་མགྱོགས་པོ་དེ་ཡི་གེ་ཁོ་རའི་གི་ཁྱད་ཆོས་རང་ནས་ཐོན་ཡོང་དགོས་རེད་ཟེར། ཡི་གེ་གཅིག་ནས་སྨྱུག་རིམ་ཉུང་རུ་ཕྱིན། གཉིས་ནས་ཡི་གེ་ཆུང་རུ་ཕྱིན། བྲི་བདེ་རུ་ཕྱིན་ཙང་མགྱོགས་པོ་དེ་རང་བཞིན་གྱིས་ཡོང་གི་རེད་ཟེར་གྱི་འདུག་དེ་ནས་གཉིས་ནས་ད་འཁྱུག་ཡིག་འགྲེང་རྒྱུག་ལ་ཡ་རྒན་ལགས་ཚོ་ད་ལྟ་བཀྲས་ཐང་བསྟན་པའི་ཉི་མའི་གསུང་ནང་ལ་ཡ་ནི་འཁྱུག་ཡིག་འགྲེང་ལ་ལུགས་ཤིག་དགོས་ཟེར་གྱི་འདུག་རྒན་ལགས། འཁྱུག་ཡིག་འགྲེང་དེ་ལུགས་ནང་བཞིན་ད་ཁོ་རེ་འབྲི་ལུགས་ནང་བཞིན་གྱི་འགྲེང་རྒྱག་དགོས་རེད། འགྲེང་གང་བྱུང་མང་བྱུང་རྒྱག་ཡ་ཡོད་མ་རེད་གསུང་གི་འདུག་དེ་དངོས་གནས་ཡིན་ས་རེད། འགྲེང་གང་བྱུང་མང་བྱུང་བརྒྱབ་ན་གཅིག་ནས་ཡི་གེ་མཛེས་པོ་ཡོང་གི་མི་འདུག་ཁ་ཤས་འཇའ་ཕྱིན་དེ་འདྲ་ཕྱིན་ཤེས། གཉིས་ནས་ཡི་གེ་དེ་ཀློག་ཁག་པོ་ཞེ་པོ་ཆགས་བྱས་ཀྱི་ལ། ཨ་ནི་གཅིག་ད་ཡིག་གཟུགས་ཟེར་དེ་གཙོ་བོ་བརྡ་སྤྲོད་པའི་ནུས་པ་ཐོན་ཡ་དེ་གལ་ཆེན་པོ་ཞེ་པོ་རེད། བརྡ་སྤྲོད་མ་ཐུབ་ན་ད་ཡི་གེ་དེ་ཕན་མེད་བཟོ་འདྲ་ཆགས་པ་རེད་ཟེར་རྒན་ལགས་ཁོང་ཚོས་འདུག་སེ་གསུང་གི་འདུག་ཨ་ནི་སོ་སོ་གིས་ཅིག་སྦྱངས་པའི་བརྒྱུད་རིམ་ཁྲོད་ལ་འདུག་སེ་རང་རེད་ཤག་རྒན་ལགས། ལགས་སོ། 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 ཐུགས་རྗེ་ཆེ། ཨ་རིང་གི་ནམ་ལེགས་བཤད་དེ་ཤོ་ལོ་ཀ་མང་པོ་ཞིག་བྲིས་འདུག་ཨ། རེད་རྒན་ལགས། འདི་གི་ཤོ་ཀི་ད་ན་ཏྲེ་ཀ་ན་ད་བར་གྱི་ཤོ་ལོ་ཀ་ཕལ་ཆེར། ཚན་པ་ད་བཅུ་གྲངས་མེད་འགྲོ། བཅུ་གྲངས་ཅིག་ཡོད་ས་རེད། རེད་རེད་རེད། བཅུ་གྲངས་ཅིག་ཡོད་ས་རེད། ཁྱོད་ཉི་མ་ག་ཚོད་བྲིས། ཉི་མ། ད་ང་དེ་ཅིག་ཉི་མ་གང་འདུག་སེ་བྲིས་ཡ་དུས་ཚོད་ཡོད་མ་རེད། ཞག་དང་ཞོར་ལ་བྲིས། ཅིག་ཞག་དང་ཞོར་ལ་ཡ་ད་ཉི་མ་གཉིས་གསུམ་ཙམ་ཞིག་ཞག་དང་ཞོར་ཞག་དང་ཞོར་ལ་བྲིས། ཕྱེད་ཀ་ཙམ་བྲིས་ཤག་ཨ་ནི་སང་ཉིན་མུ་མཐུད་མཇུག་སྒྲིལ་དེ་གས་འདུག་སེ་བྲིས་རྒྱུ་ཡིན་གྱི་ལ། ལགས་སོ་ལགས་སོ། ཧ་ལས་པ་ཡག་པོ་རེད། ཆུང་བྲིས་དེ་ཚོ་དེ་ངོ་མ་ང་ཚོ་བོད་ཀྱི་ཡིག་གཟུགས་ཀྱི་ཡང་ཁྱད་ཆོས་ཅིག་རེད་དེ་འགོ་གོ། ང་ཅིག་ཟུར་མཐོང་གས་ཡིན་ན་འདྲ། ད་ལྟ་ས་ཡིན་ན་འདྲ། ང་ཚོ་ལ་ལ་གི་དེ་འདྲའི་བཟོ་གི་འདུག་མི་རིགས་གཞན་པ་ཚོ་བོད་ཡིག་མི་ཤེས་མཁན་ཚོ་ལ་ཡང་བོད་ཡིག་དེ་ལྟ་ན་ཡང་སེམས་ལ་སྐྱིད་པོ་འདུག་ཟེར་ར། ངས་བསམ་ན་ངོ་མ་བྱས་ན་དེ་ཐོན་མི་སམ་བྷོ་ཊ་ཁོ་རང་ཚོ་གི་བཀའ་དྲིན་དང་བྱིན་རླབས་ལ་སོགས་པ་ཡིན་གྱི་རེད། རེད། སྤྱིར་བཏང་ཡི་གེ་འདྲ་ན་ཡང་ཕར་ལྟ་འོང་དུས་བལྟས་ན་མིག་ལ་མཛེས་པ། ཉན་ན་རྣ་ལ་སྙན་པ་ཟེར། ད་ལྟ་ང་ཚོ་བོད་སྐད་ཡིག་གཉིས་ཀྱི་ཁྱད་ཆོས་འདྲ་དེ་གཅིག་རེད་འདུག་ཨ། རྒན་ལགས། རྒན་ལགས་ཀྱི་ད་རིང་བྲིས་རྒྱུ་གི་ནང་དོན་ག་རེ་རེད། ནང་དོན་དེ་རྗེ་བཙུན་འཇམ་དཔལ་དབྱངས་བསྟོད་པ་གང་བློ་མ། ཨོ། གང་བློ་མ་བྲིས་རོགས་རྒན་ལགས། ལགས་སོ། ཡིག་གཟུགས་ཆུང་བྲིས་རེད། ཡིག་གཟུགས་ཆུང་བྲིས་ནང་དོན་དེ་འཇམ་དབྱངས་བསྟོད་པ་གང་བློ་མ་བྲིས། རེད་རེད་རེད། སྤྱིར་བཏང་གི་ད་ཡིག་གཟུགས་ཀྱི་བྲི་དགོས་ན་ཁོ་ཚོ་གི་ཤོག་གུ་པ་ཚོ་གི་དེ་ཆ་རྐྱེན་འདྲ་རྒྱག་དགོས་ཀྱི་བཤད་གི་འདུག་ཨ། རེད་རེད། ཁྱོད་རང་ཚོ་ཤོག་གུ་གི་ཇུས་འགོད་བཟོ་སྟངས་ནང་དོན་བྲི་སྟངས་དེ་ཚོ་ལ་ད་མང་པོ་ཅིག་འདུས་རྒྱག་དགོས་ཀྱི་ཨེ་ཡོད་གི། རེད་རེད། ད་ཨ་ལས་ཁོ་རང་ཚོ་དང་པོ་ད་ལྟའི་ལྟ་བུ་དཔེ་མཚོན་པ་ཡིན་ན་ཤོག་གུ་རིང་ཚད། ལགས་སོ། དེ་གའི་གང་ག་ཆ་ཚད་ཡོད་རེད་བ། རེད། ད་དེ་ཡིན་དུས་དེ་ལ་ཡང་མ་གཞུང་ལ་མི་ཤོག་ཁྲལ་བྲིས་ཡ་མེད། དེ་ཡིན་དུས་ད་ང་ཚོ་འདི་ན་འདི་ཨ་ལས་བསམ་བཏང་ཡོང་དུས་དང་པོ་ཨོ་ངས་འདི་ན་འདི་ཡི་གེ་འདི་འདྲ་ཞིག་བྲིས། འདི་བྲིས་ན་ཤོག་གུ་འདི་ཤོང་མ་ཤོང་ཞེས་ཨང་དང་པོ་བསམ་བཏང་དགོས་འདུག་ད་འཇམ་དབྱངས་གང་བློ་མ་འདི་ཏག་ཏག་རེད་བྱེད་པ་བསམ། ད་ཨ་ལས་ཆུང་ཆུང་ཞིབ་ཞིབ་བྲིས་ནས་ ཏག་ཏག་བསྡད་ཀྱི་མ་རེད། ད་ལས་ཕྱི་རབས་ཀྱི་དུ་བ་སློབ་མ་ལ་ཡང་ཕན་ཞིག་ཐོགས་ཀྱི་རེད་བསམ་སྙམ་ཆེ་ཙམ་ཞིག་བྲིས་ག་བྱས། ང་ཚོ་དབུ་ཅན་འདི་ལ་ཡང་ད་འདི་ཟེར་རེད། གཟུགས་ཡིག་དང་དཀྱུས་ཡིག་ཟེར། གཟུགས་ཡིག་དང་དཀྱུས་ཡིག་ཟེར་རེད། ད་ད་ལྟའི་ལྟ་བུ་དེ་གཟུགས་ཡིག་ལྟ་བུ་ཞིག་བྲིས་བཞག་ཡོད། མ་ཨང་དང་པོ་དུ་སྦྱང་ཡ་བྱས། ཨ་ནི་དེ་ཁོ་ར་ཤོག་གུ་འདི་ནང་ལ་ཏག་ཏག་ཆོག་དགོས་དུས་ད་མི་ཏག་ཏག་རེ་བྱས། ཨ་ལས་དང་པོ་ནས་ཁོ་ར་ཐིག་ག་ཚད་རྒྱག་དགོས་འདུག་ཐིག་གཅིག་ནང་ལ་ག་ཚད་འགྲོ་འདུག་དེ་ངའི་མིག་གི་ནང་ལ་ཏག་ཏག་འགྲོ་འདུག་དེ་འདྲའི་འཆར་གཞི་ཞིབ་ཞིབ་ལེན་དགོས་འདུག་དེ་མ་ལེན་ན་གང་ལྟར་གཅིག་འགོ་བཙུགས་ནས་གཞུག་མ་འཁྱོལ་བ་ཟེར་བྱས་ན། དེ་གཅིག་མ་མཛེས་པ་ཆགས་འགྲོ་འདུག་དེ་ཨ་ལས་ཤོག་གུའི་འབེབས་འབབ་དང་ཟེར་འབེབས་ཟེར་བ་དེ་ཞིབ་ཞིབ་ལྟ་དགོས་འདུག་ཨང་ཁོ་རེ་ལོས་ཡིག་ཕྲེང་ག་ཚད་རྒྱག་དགོས་འདུག་ཡིག་ཕྲེང་དེ་ནང་ལ་ངའི་ཡི་གེ་དེ་འབྲུ་དེ་འདྲ་ཞིག་ཏུ་བྱུང་མ་བྱུང་། དེ་འདྲ་ཞིག་ལྟ་དགོས་དུས་ཨ་ནི་གང་ལོ་མ་ཏག་ཏག་བྱེད་འདུག་དེ་ད་ཁྱུང་པོ་གཡུ་བྲིས་ཁྱུང་བྲིས་དེ་ད་རྗེ་བཙུན་བྱམས་པའི་ཨ་ནི་ལས་འདྲ་ཆེན་པོ་ཞིག་ཆགས་བསྡད་པ་རེད། ཁྱུང་པོ་གཡུ་བྲིས་ཁོ་རང་ད་དེ་ང་ཚོ་རིགས་གསུམ་མགོན་པོའི་སྤྲུལ་པའི་ནང་གི་རྗེ་བཙུན་འཇམ་པའི་དབྱངས་སྤྲུལ་པ་དེ་འདྲ་ཞིག་ཆགས་ཡིན་དུས་ད་སྐབས་ཐོག་གི་ལས་འབྲེལ་དང་སྐབས་ཐོག་གི་ཁོ་རའི་ཤོག་གུ་འདི་ནང་ཏག་ཏག་བྱས་ས་དེ་འདྲ་ཞིག་འགོ་བཙུགས་བྱས་བྲིས་ཁ་ཤས་ རེད་རེད་རེད། གང་བློ་མ་ཅིག་བྲིས་ན། ལགས་སོ་ལགས་སོ། ཡག་པོ་རེད། ངོ་མ་དེ་འདྲ་རེད། བྱས་ཙང་ང་ཚོ་གི་ལ་ལ་གི་ཡིག་གཟུགས་ཡག་པོ་བྲིས་རེད་དེ་ཡང་ཆ་ཚད་ཡག་པོ་ལེན་མི་ཤེས་གི་དེ་འདྲ་འདུག་ཡང་དུས་རྒྱུན་གི་ཆ་ཚད་ཡག་མོ་ལེན་ཤེས་དེ་ཡིག་གཟུགས་ཡག་པོ་མི་ཡག་གི་དེ་འདྲ་ལ་རེད་རེད། དུས་རྒྱུན་ང་ཚོ་དེ་རང་ཐུག་ཡག་འདུག་འདུག་རེད། ཡིན་དེ་ངའི་ཚ་གི་ད་ཚང་མ་དེ། ཡིག་གཟུགས་ཡག་པ་ཆ་ཚད་ཡག་པ་ད་ཡིག་གཟུགས་བདམས་གི་དེ་ལ་བདམས་སྟངས་ཡག་པ་རེད། ཐ་ན་ཐེལ་ཙེ་རྒྱག་འོང་དེ་ལ་ཁ་ཐུག་རྒན་བསྟན་འཛིན་གི་ཟེར་ལ་ལ་གི་ཐེལ་ཙེ་དེ་མགོ་ལ་རྒྱག་ཚར་ཚེ་འཕྲོ་བརླག་སོང་དུས་ཡང་ཁོ་སྐར་མ་འདྲ་དུ་མ་ཤོར་སོང་ས་རེད་རེད། རེད་རེད། དེ་ནི་མང་པོ་འགྲོ་ལུགས་འདུག་ད་དེ་ང་ཚོ་ཡང་བོད་གི་ཁོ་རུ་རིག་གནས་ཀྱི་འགྲོ་ལུགས་ཅིག་རེད་འདུག་ད་ཁ་ཐུག་དེ་གི་རིན་ཐང་ཅིག་རེད་འདུག་རེད་རེད། ཁྱད་ཆོས་ཅིག་ལ་རེད་འདུག་ད་དེ་ག་ཁྱེད་རང་གི་ད་ལོ་བྲིས་རྒྱུ་ནང་དོན་ག་རེ་རེད་ག་ད་ངའི་གི་ད་རེས་ཀྱི་ད་འགྲན་བསྡུར་གྱི་བརྩམས་ཆོས་ཀྱི་ནང་དོན་དེ་འདི་ཡིན། ས་སྐྱ་པཎྜི་ཏ་གི་ལེགས་བཤད་འཕྲུལ་གྱི་དྲ་བ་ཟེར། ལེགས་བཤད་འཕྲུལ་གྱི་དྲ་བ། འཕྲུལ་གྱི་དྲ་བ། སྙན་པོ་ཡོད་རེད་ད་རེད། ད་དེ་ཡང་ང་རང་ལས་དང་པོ་ལས་བསམ་བློ་ཞིབ་པོ་བཏང་བ་ཡིན། ལགས་སོ། ད་ཁྱེད་ཕྲུ་གུ་འདི་སོ། དེའི་ནང་དོན་དེ་དེ་མི་ཆོས་ཀྱི་ཆེད་དེ་གི་དེང་སང་གི་སྤྱི་ཚོགས་ད་ལྟ་ལོ་ངོ་འདི་གའི་རྒྱུན་རེད་དེ་ལས་ཧ་ཅང་གི་སློབ་གསོ་དེ་དོན་དུ་ད་ལྟ་རང་གི་མི་ལ་ཚོ་རྒྱབ་བྱང་མགྱོགས་སུ་རོགས་ཞུ་བ་འདི་ནང་དངོས་སུ་ཧང་སང་འོང་བྱས་དང་འོང་འདི་བདམས་པ་ཡིན་ལ། ལགས་སོ། ད་ང་རང་གི་གཟུགས་དེ་བྱས་སོང་ངས་ཚུགས་ཆུང་ཡིན་ལ། ཚུགས་ཆུང་། ད་ཚུགས་ཆུང་འདི་ད་ང་རང་དང་པོ་ད་ཚུགས་རིང་ངས་ཚེ་རིན་པོ་ཆེ་ཡོང་ནས་ང་རང་དགའ་ཤོས་རེད་ཚུགས་ཆུང་ད་ག་ཡོང་གི་ཡོད། ལགས་སོ། ཚུགས་ཆུང་ཡི་གེ་རྙིང་ས་རྒན་ལགས་ཁོ་ན་ཚོ་རྒན་པོ་ཁོ་ན་ཚོ་གསུང་གི་འདུག་ག་བྱས་ཙང་འོ་འབྲི་ཡག་ལས་དེ་དགའ་པོ་ཞེ་པོ་ཡོད། ལགས་སོ་ལགས། རྒན་རྣམ་པ་ཚང་མ་གི་དཀྱིལ་ནས་ད་རིང་གི་ང་ཚོ་ཚོགས་འདུ་འདི་ཟེར་དགོས་ནི་རེད། མཛད་སྒོ་འདི་རུ་ཞུགས་ཚར་རྗེས་ཀྱི་རང་གི་ཚོར་སྣང་འདྲ་དང་ད་མ་འོངས་པའི་གི་ཡིག་གཟུགས་ཀྱི་ཐད་ནས་རྒན་རྣམ་པ་ཁྱོད་རང་ཚོ་ལ་རང་གི་ཡང་ཕུགས་བསམ་དང་རེ་བ་འདྲ་ཅི་འདྲ་དེའི་སྐོར་ནས་ཁ་བརྡ་མདོར་བསྡུས་རེ་གསུང་རོགས་གྱིས་ལགས། ལགས་སེ། ད་ཨང་དང་པོ་ཡིན་དུས་རྒན་ཨང་དང་པོ་ས་ནས་ལས་རེད། གཏམ་གྱི་འགོ་བཙུགས་རོགས་ཞུ། ལགས་སེ་རྒན་ལགས། ད་རྒན་བསྟན་འཛིན་ལགས་གཙོས་རྒན་ལགས་ཁོང་ཚོ་མང་པོ་ཅིག་གིས་ད་ཡིག་གཟུགས་འདི་ཅིག་སྦྱངས་ཡོང་དུས་ཙང་ཨ་ནི་སྦྱངས་ཚར་བའི་རྗེས་ལ་ད་སློབ་མའི་རྒྱུད་ལ་ཡ་ཕར་རང་གིས་གང་ཤེས་པ་དེ་བསླབ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཐེངས་ཀྱི་ཡིག་གཟུགས་འགྲན་བསྡུར་ཆེན་པོ་དེ་འདྲ་བརྒྱུད་དགོས་པ་ཡ་ནི་འབྲས་བུ་དེ་འདྲ་ཞིག་ཐོབ་པ་དེ་རྒན་ལགས་ཁོང་ཚོའི་བཀའ་དྲིན་རེད་བསམ་གྱི་འདུག་ད་རྒན་ལགས་ཁོང་ཚོའི་བཀའ་དྲིན་འཇལ་ཡ་ཡག་ཤོས་དེ་ཕྱི་རབས་པ་རྣམས་ལ་མར་ང་རས་ག་རེ་ཤེས་པ་དེ་སྦས་གསང་མེད་པའི་ཐོག་ནས་ཨ་ནི་མར་སེམས་པ་རྣམ་དག་སྒང་ལ་ཡ་བསླབ་ཡ་དེ་ད་ང་རས་རྒན་ལགས་ཁོང་ཚོའི་བཀའ་དྲིན་འཇལ་ཡ་དེ་འོ་དེ་བཞག་གི་ཡོད་རྒན་ལགས། ལགས་སོ། ཐུགས་རྗེ་ཆེ། ངོ་མ་རེད་ལ། དེ་ཡིན་ན་ཧ་ལས་པ་ང་ཚོ་ཡིག་གཟུགས་དུས་ཆེན་གྱི་ལས་བྱེད་ཡག་ཤོས་འདྲ་ཡིན་གྱི་རེད་རེད་དེ་བསམ་བློ་ཡོད་ན། ལགས་སོ་རྒན་ལགས། ཨ་ཡ། ད་ད་ལྟའི་གི་ཁམས་ག་ས་རེད། པད་མ་གསེར་བྲིས་ཁང་དང་ཁམས་པའི་བརྙན་འཕྲིན་ཁང་དེ་བཞིན་གྱི་ཀྲུང་གོའི་དྲ་བའི་བོད་ཀྱི་དེ་གཙོས་པའི་ལ་ད་ད་ལྟའི་གི་དེ་ག་ས་རེད། བོད་ཀྱི་ཡིག་གཟུགས་དུས་ཆེན་དེའི་ཐོག་ལ་དྲ་རྒྱ་འདི་ཤུགས་ཆེན་པོ་ཞིག་ཕེབས་པ་ལ་ད་ཐུགས་རྗེ་ཆེ་ཞུ་ཡ་ན་ཨ་མིན་དེ་ལ་ཕྱག་རོགས་གནང་མཁན་གྱི་ད་སྤྱན་ལྡན་པའི་རྒན་ལགས་ཁོང་རྣམ་ཚོ་སྐུ་ལས་ཁག་ཞུ་ཡ་ཡིན། ཐུགས་རྗེ་ཆེ་ཞུ་ཡ་ཡིན་གྱི། ལགས་སོ། ཐུགས་རྗེ་ཆེ། ལགས་སོ། ལགས་སོ། རེད་འོ་འདུག་ཟིན། ད་དེ་རིང་ཁམས་པའི་བརྙན་འཕྲིན་ལས་ཁུངས་དང་པད་མ་གསེར་བྲིས་དེ་བཞིན་ཀྲུང་གོ་བོད་ཀྱི་ཡིག་གཟུགས་དྲ་བ་དངོས་གནས་ཀྱི་ད་འགྲན་བསྡུར་ད་འགྲན་བསྡུར་སྔོན་མ་འགྲན་བསྡུར་འདི་འདྲའི་ནང་ལ་འདི་འདྲའི་བརྩམས་ཆོས་འདི་འདྲ་མང་པོ་སྐྱེལ་མྱོང་ཡོད་ལ། ལགས་སོ། ད་ཡིན་ནའི་ལས་ད་ང་རང་གི་ད་ལྟ་བར་དུ་ད་མི་ཡང་ཅིག་མེད་ན་ང་རང་སོ་སོ་དེ་ག་ཚོད་ད་མི་རྒྱ་མེད་པ་ཡིན་གྱི་རེད། དེ་རིང་འདི་ད་དེ་ག་ཚོད་ཆེན་པོ་དེ་འདྲ་ཅིག་དེ་རིང་དང་པོ་ཡིན་བསམ་གི་ལ། དེ་ན་དེ་སོ་སོའི་བྱ་བ་དེ་འདྲ་ཐུབ་འོང་དེ་དངོས་གནས་དགའ་ཚོར་འདུག་ལ། ཨ་ནི་ད་ལྟའི་གི་ང་ཚོ་གི་དེ་ཡིག་གཟུགས་ཀྱི་དེ་པད་མ་གསེར་བྲིས་དང་ཁམས་པའི་བརྙན་འཕྲིན་དེ་འདྲས་དེ་ནས་ཕར་སླད་ཕྱིན་ཆད་ལ་མུ་མཐུད་ང་ཚོ་བོད་ཀྱི་རིག་གནས་འདི་ག་ལ་དེ་འདྲས་ག་ལ་དེ་མང་སང་སང་ལ་ག་ཚོད་ཀྱི་དེ་དར་སྤེལ་བཏང་ནས་ལ་དེ་འདྲས་ལ་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ།